ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་སློབ་ཁྲིད་འདི་གི་མིང་ལ་ཁྲག་ཤེད་མཐོ་པོ་ལ་ནི་ཡོ་ག་ག་རེ་རྩེ་དགོས་ཡོད་མེད། དམིགས་བསལ་གྱི་ཡོ་ག་ལུས་སྦྱོང་ལས་སླ་པོ་དེ་འདྲ་དང་དེ་ནི་དབུགས་གཏོང་ལེན་ཕན་ཡོན་དཔེ་ཆེན་པོ་ཡོད་པ་དེ་ངས་དེ་རིང་ཁྲིད་ཀྱི་ཡིན། ད་ཁྲག་ཤེད་མཐོ་ལོས་དེ་སྐོར་ལ་ལབ་པ་ཡིན་ན་དེ་ནི་ནམ་རྒྱུན་ནས་ང་ཚོ་ཁྲག་ཤེད་དེ་ག་འདྲ་ཡོད་ཟེར་ན་གྲངས་ཀ་སྒང་དེ་120་དང་འོག་དེ་ནི་80་འདུག་བ། དེ་སྒང་སྒང་དེ། ད་གལ་སྲིད་ཁྱེད་རང་ཁྲག་ཤེད་མཐོ་པོ་ཡིན་ན་ད་དེ་ལས་ལྷག་དེ་ལས་སྒང་ལ་འགྲོ་བས། ད་དཔེར་ན་ཆ་བཞག་ན་ཐ་མ་ཐ་མ་དེ་ཆ་བཞག་ན་དམར་པོ་སྒང་ལ་ཡོད་རྒྱུ་དེ་ཁྲག་ཤེད་དཔེ་མཐོ་པོ་ཡིན་ཟེར་གྱི་ཡོད་རེད་བ། ད་དེ་དཔེར་ན་ཆ་བཞག་གྲངས་ཀ་སྒང་དེ་140་50་དེ་འདྲས་བརྒྱ་ཆ་གྲངས་ཀ་འོག་དེ་དེ་ནི་80་90་100་དེ་འདྲ་སླེབས་དུས་ཙམ་པ་ལ་དེ་ནི་ཁྲག་ཤེད་མཐོ་པོ་ཡོད་རེད་ཟེར་གྱི་ཡོད་རེད་བ། འོ་དེ་ནས་སློབ་ཁྲིད་དང་པོ་དེའི་མིང་ལ་ཨ་ནི་བཛྲ་ཨ་སན་ཟེར་ར། པུས་མོ་གཉིས་མཉམ་དུ་སྦྱར་བྱས་ཏེ་སྟེང་གའི་སྒང་ལ་ཁྱེད་རང་རྐུབ་པ་བཙུགས་བྱས་ནས་སྒལ་པ་སྒལ་རུས་དེ་ཤང་པོ་བྱས། ཨ་ནི་དཔུང་པ་དེ་ཤང་པོ་བྱས་ལྷོད་ལྷོད་བྱས་བྱས་གཟུགས་པོ་མགོ་ནས་གཙོས་པའི་རྐང་པའི་རྩེ་ཏོའི་བར་དུ་ལྷོད་ལྷོད་བྱས་ནས་བཞུགས་བྱས། ད་བསྐྱེད་རིམ་བྱས་དེ་འདྲས་ཀྱི་དེ་གི་བདེ་པོ་མེད་པ་ཡིན་ན་རྐུབ་འོག་ལ་ང་ཚོ་སྔས་མགོ་ཆུང་ཆུང་ཅིག་བཞག་ནས་རེད་དེ་ཞིག་བསྡད་པ་ཡོད་རེད་བ། དེ་འདྲས་བྱས་བྱས་དེ་ནས་ཁྱེད་རང་ག་ཚོད་གཟུགས་པོ་ལྷོད་ལྷོད་བཞག་ཐུབ་ཐུབ་སེམས་པ་ག་བ་ག་ས་མ་ཡེངས་པ་བྱས་དབུགས་གཏོང་ལེན་རང་ལ་དོ་སྣང་བྱས་བྱས་དེ་ནས་སྐར་མ་གཉིས་གསུམ་བཞི་ག་ལེ་ག་ལེ་མང་དུ་བཏང་བྱས་དེ་ནས་ལྷོད་ལྷོད་བྱས་ནས་བཞུགས། དེ་ནས་ངེད་ཀྱིས་སློབ་ཁྲིད་གཞན་པ་ནང་ཁྲིད་པ་ནང་བཞིན་གྱི་དབུགས་གཏོང་ལེན་དེ་དབུགས་ཡར་ལེན་དུས་གྲོད་ཁོག་ཆེན་པོ་བཟོས། དབུགས་མར་བཏང་དུས་གྲོད་ཁོག་ནང་ལ་བཏང་། དོ་སྣང་དེ་དབུགས་གཏོང་ལེན་རང་ལ་བྱས་བྱས། དཀའ་ལས་ཅང་མེད་པའི་སྒང་ལས་ཨུ་ཚུགས་ཅང་མ་བརྒྱབ་པ་བྱས་ནས་ལྷོད་ལྷོད་བྱས་ནས་བཞུགས་བྱས་ནས་དེ་ནས་དབུགས་གཏོང་ལེན་དོ་སྣང་རང་བྱས་བྱས་ནས་ལུས་སྦྱོང་དང་པོ་འདི་འདུག་སེ་བྱས། ད་ལུས་སྦྱོང་གཉིས་པ་རུ་ཆ་བཞག་ན་བི་ར་ཨ་སན་ཟེར་ར། དེ་ནི་པུས་མོ་གཉིས་དེ་ས་ལ་བཙུགས་བྱས་ཏོག་ཙམ་ཕར་ཚུར་ཁ་ཕྱེ། སྟེང་གའི་རྐང་པའི་རྩེ་ཏོ་དེ་ཏོག་ཙམ་ཕར་ཚུར་ཁ་ཕྱེ་བྱས་ནས། དེ་ནི་ག་ལེ་ག་ལེ་ང་ཚོའི་བྲང་ཁོག་དེ་ཡར་ག་ཚོད་ཤང་པོ་བཟོ་ཐུབ་ཐུབ་བྱས་ཙང་ལག་པ་གཉིས་རྒྱབ་ལོགས་ལ་འཇུས། འཇུ་ཐུབ་ཀྱི་མེད་ན་སྒལ་པ་ལ་འཇུས་ན་འགྲིག་གི་ཡོད་རེད། འདུག་སེ་བྱས་བྱས་ང་ཚོའི་བྲང་ཁོག་དེ་ཡར་གནམ་ལ་ག་ཚོད་ཤང་ཐུབ་ཐུབ་བཟོས་ནི། དྲན་པ་གསོས་ལ་རྐུབ་དེ་ཕར། རྐང་པའི་མཐིལ་ཡོད་ས་ལ་རྡོག་རྡོག་དེ་ཕར་མ་བརྐྱང་བ་བྱས་རྐུབ་དེ་ནང་ལོགས་ཡར་མདུན་ལ་ཡར། ང་ཚོ་ཡར་འབུད་རྒྱག་བཏང་བྱས་ནས་ནི་སྒལ་པ་དེ་ཤང་པོ་བཟོས་མགོ་དེ་གནམ་ལ་ཡར་བཀྱག་ད་མིན་པ་དེ་འདྲ་བྱེད་ཐུབ་ཀྱི་མེད་པ་ན་ངས་ལབ་པ་ནང་བཞིན་གྱི་ལག་པ་དེ་སྒལ་པ་ལ་བཞག་བྱས་ནས་ང་ཚོ་བྲང་ཁོག་དེ་ཡར་ཁ་ཕྱེ་དུས་ཙམ་པ་ལ་ང་ཚོ་སྙིང་དང་དཔྲལ་བའི་དེ་ཚང་མ་ལ་དེ་ནི་ཤང་པོ་བཟོས་བྱས་དགའ་བ་དེ་ཚོ་མ་དགའ་བ་བཟོས་བྱས་འདུག་སེ་ནས་ཁྲག་ཤེད་མཐོ་པོ་ཡོད་རྒྱུ་དེ་ཚོ་ལ་ཕན་ཐོགས་ཡོད་རེད་ཟེར་ར། ད་ལུས་སྦྱོང་འདིའི་རྗེས་ལ་དེ་ནི་མིང་ལ་པ་ཤི་མོ་ཏ་ན་ས་ན་ཟེར་ར། ད་དེའི་འགྲོ་ཆ་བཞག་ན། སྒལ་པ་དེ་ཁ་ཐུག་བཞིན་བཞུགས། པུས་མོ་ས་ལ་ཤུགས་བྱས་ནས་བཙུགས། རྐང་པའི་མཛུབ་གུ་རྩེ་ཏོ་དེ་སོ་སོའི་ས་ལ་ཡར་འཐེན་བྱས་ནས། གཟུགས་པོ་ལག་པ་དེ་ཚོ་གནམ་ཡར་བཀྱག་བྱས་མར་ག་ལེ་ག་ལེ། ད་དཔྲལ་ཀོ་ས་ལ་ཐུག་དགོས་དེ་འདྲ་གི་ཅིག་རྒྱུ་རྐྱེན་ཅི་ཡོད་མ་རེད། ཐུབ་ཀྱི་ཡོད་པ་ལས་སླ་པོ་ཡིན་ན་ཡིན་ད་ཡིན། མིན་པ་ཡིན་ན་ཕྱེད་ཀ་བར་དུ་བསྡད་བྱས་ནས། ཨ་ནི་ལག་པ་གྲུ་མོ་དེ་ས་ལ་ཐུག་གི་ཡོད་ན་ཡོད་རེད། མེད་ན་གལ་ཡོད་མ་རེད། འདུག་སེ་བྱས་ཁྱེད་རང་རྐང་པ་རྒྱབ་ནས་བཅད་པའི་ཡར་ལྟ་ཁུང་གི་བར་དུ་འདུག་སེ་ནས་གང་ཚ་ནར་གྱི་ཡོད་རེད། འཐེན་གྱི་ཡོད་རེད། དེ་དམིགས་བསལ་གྱི་དེ་འདྲའི་ཁྲག་ཤེད་མཐོ་པོ་ལ་ཕན་པོ་ཞིག་ཡོད་རེད། འདུག་སེ་བྱས་ཨ་སན་རེ་རེ་ལ་ཨ་ནི་དབུགས་གཏོང་ལེན་ཐེངས་མ་5་10་10་དེ་འདྲ་བྱས་ཁྱེད་རང་ག་ཚོད་བདེ་པོ་ཡོད་པ་ནང་བཞིན་སིམ། ད་ཡིན་མི་ཁ་ཤས་ཡང་སྒུར་སྒུར་བྱས་ལ་དཀའ་ལས་ཁག་པོ་ཡོད་པ་ན་བྲང་ཁོག་སྒང་ལ་དང་པུས་མོ་དང་ང་ཚོའི་བྲང་ཁོག་དཀྱིལ་མ་ལ་སྔས་མགོ་བཞག་ད་དུང་མ་ནེ་བཙུགས་དགོས་འདུག་ན་དཔྲལ་ཀོ་བཙུགས་དགོས་འདུག་ན་ཡང་ཁ་ཆེ་སྔས་མགོ་དེ་ཆེ་ཅིག་ལེན་བྱས་ནས་དེ་སྒང་ངལ་གསོ་རྒྱག་བྱས་ལྷོད་ལྷོད་བྱས་ནས་བཞུགས། ཁྲག་ཤེད་མཐོ་པོ་ཡོད་པའི་ནད་པ་དེ་ཚོ་ལ་ཁྱེད་རང་ཚོ་ལུས་སྦྱོང་ག་འདྲས་ཅིག་རྩེ་བ་ན་ཤུགས་རྒྱག་དཀའ་ལས་རྒྱག་དེ་འདྲས་ཅིག་མང་པོ་བྱེད་ཀྱི་ཡོད་མ་རེད། ག་ཚོད་ལྷོད་ལྷོད་བྱེད་ཐུབ་ཐུབ་ག་ཚོད་ལྷོད་ལྷོད་བྱེད་ཐུབ་ཐུབ་བྱས་པ་ཡིན་ན་དེ་ཙམ་གྱི་ཕན་ཡོན་ཆེ། ང་ཚོ་ལུས་སེམས་གཉིས་ཆ་ལ་ཕན་ཡོན་ཆེ་ཞིག་ཡོད་རེད། དེ་འདུག་བྱས་ནས། སྦྱོང་བརྡར་འདི་དབུགས་གཏོང་ལེན་50་50་བྱས་གནང་ཤོག་ད་ལུས་སྦྱོང་འདིའི་རྗེས་ལ་མིང་ལ་དེ་ནི་བ་ལ་ས་ན་ཟེར་རོ། བ་ལ་ས་ན་འགྲོ་ས་ཟེར་བ་དེ་ཡིན་པ་ཆ་བཞག་ན་ཏོག་ཙམ་ལས་སླ་པོ་ཡོད་རེད། དཀའ་ལས་ཁག་པོ་ཅི་ཡོད་མ་རེད། དམིགས་བསལ་གྱི་སྒལ་པ་ནད་པ་དང་དེ་འདྲ་ལ་དཔེ་ཕན་ཡོན་ཆེན་པོ་ཡོད་རེད། ཁྱེད་རང་པུས་མོ་སྒང་བཙུགས། པུས་མོ་སྒང་ལ་མར་བཞུགས་བྱས་ནས་གཟུགས་པོ་ཡར་ནར་བྱས་དེ་ནི་དཔྲལ་ཀོ་དེ་མར་ས་ལ་ཐུག་ཡས་ཀྱི་ཐབས་ཤེས་བྱེད། མ་ཐུབ་པ་ཡིན་ན་གལ་ཡོད་མ་རེད། འདུག་སེ་བྱས་དཔུང་པ་དང་སྒལ་པ་དང་དེ་ནས་གང་ཚ་ལྷོད་ལྷོད་བྱས་ནས་བཞུགས་བྱས་ང་ཚོའི་སྒལ་རུས་དེ་ཚོ་དཔེ་ཡག་པོ་ནར་གྱི་ཡོད་རེད་བ། འདུག་སེ་བྱས་དེ་ནས་དབུགས་ཡར་མར་ཐེངས་མ་10་10། ད་ཐེངས་མ་དང་པོ་ལུས་སྦྱོང་ཡོ་ག་རྩེ་གི་ཡོད་ན་ཐེངས་མ་ལྔ་ལྔ་གཅིག་རེད་བ། ད་དེ་ནས་ནམ་རྒྱུན་དུ་རྩེ་ངས་གློག་བརྙན་གཞན་པ་དེ་འདྲ་དེ་ནས་ནམ་རྒྱུན་དུ་སྦྱོང་བརྡར་བྱེད་ཀྱི་ཡོད་ན་ཐེངས་མ་10་10་རྩེ་ན་ཕན་ཡོན་ཆེ་ཆེ་རེད་བ། ད་གལ་སྲིད་ཁྱེད་རང་ཚོ་འདུག་སེ་ནས་དཔྲལ་ཀོ་ས་ལ་ཐུག་གི་མེད། མགོ་དེ་མཇིང་པ་ལ་འདུག་སེ་ན་བདེ་པོ་མེད་པ་ཡིན་ན་ཁྱེད་རང་ཚོ་སྔས་མགོ་དེ་ཚུར་ལེན། འོ་འདི་སྔས་མགོ་དེ་དཔྲལ་མགོ་བར་ལ་བཞག་བྱས། དེ་ནས་ལྷོད་བྱས་ནས་ངལ་གསོ་བརྒྱབ། ད་དཔྲལ་མགོ་སྔས་མགོ་ཆེན་པོ་དགོས་འདུག་ན་སྔས་མགོ་ཆེན་པོ་བེད་སྤྱོད་བཏང་བྱས། དེ་ནས་ལྷོད་ལྷོད་བྱས་ནས་བཞུགས་བྱས། དབུགས་ཡར་ལེན་མར་བཏང་། ཁྱེད་རང་སེམས་པ་ག་ག་ས་མ་ཡེངས་པ་བྱས། སྒོམ་བརྒྱབ་པ་ནང་བཞིན་ཡོ་ག་ཨ་སན་ག་འདྲ་ཅིག་བྱེད་པ་ཡིན་ན་ཁྱེད་རང་གི་ལུས་སེམས་གཉིས་ཆ་དེ་ད་ག་རང་སྐོར་ད། འོ་འདུག་སེ་བྱས་ནས་མུ་མཐུད་ནས་གནང་ཤིག་འོ་ད་འདི་ང་ཚོའི་ལུས་སྦྱོང་མཐའ་མ་དེ། དེ་ནི་ད་དེ་ཚང་མ་རྩེ་ཚར་བའི་གཞུག་གུ་ལ་མར་སྒལ་པ་སྒང་ལ་ལྷོད་ལྷོད་བྱས་ནས་ཉལ། སྔས་མགོ་དགོས་ཡོད་ན་སྔས་མགོ་བེད་སྤྱོད་བཏང་། དགོས་མེད་པ་ཡིན་ན་སྔས་མགོ་དགོས་མ་རེད། མི་ཁ་ཤས་ཡང་མར་ཉལ་དུས་ཙམ་པ་མཇིང་པ་གནམ་ལ་མགོ་གནམ་ལ་བཀྱགས་ཏེ་ཉལ་ཤི་འདུག་ཨ། དེ་མིན་པ་བྱས། ཨ་ནི་མ་ནེ་དེ་ཏོག་ཙམ་བྲང་ཁོག་རྩ་ལ་མར་འཐེན་ནས་ར་གནམ་ལ་ཡར་མགོ་བཀྱགས་མ་བསྡད་པ་བྱས། རྐང་པ་ལག་པ་ཏོག་ཙམ་བར་སྒྲིལ་སྒྲིལ་བྱས། རྐང་པའི་མཛུབ་གུ་རྩེ་ཏོ་འདྲ་ཆ་བཞག་ན་རྐང་པའི་གཟུགས་པོའི་གཡས་གཡོན་གཉིས་ལ་ཕར་ཚུར་ཁ་བཏགས་བྱས། སྒལ་པ་དེ་ཚོ་ཕར་ལྷོད་ལྷོད་བྱས་ནས་ས་སྟེང་སྒང་ལ་མར་ཉལ་བྱས་ནས་ཁྱེད་རང་གཟུགས་པོ་དེ་སྐར་མ་5་10་རིང་ག་ལ་སོ་སོའི་མེད་པ་ནང་བཞིན་ཕར་ས་སྒང་ལ་ཕར་གཡུག་བཞག་བྱས་ནས་ལྷོད་ལྷོད་བྱས་ནས་བྱས་བྱས་གལ་ཆེ་ཤོས་དེ། དེ་ནི་ང་ཚོའི་ལག་པ་ཡིན་ན་རེད། སྒལ་པ་ཡིན་ན་རེད། པུས་མོ་ཡིན་ན་རེད། མཇིང་པ་ཡིན་ན་རེད། ཚང་མ་དམ་པོ་བྱས་ནས་མ་འཇུ་བ་བྱས་ནས་ཕར་ལྷོད་ལྷོད་བྱས་ནས་ཕར་གཡུག་བཞག་ནས། ཨ་ནི་དབུགས་གཏོང་ལེན་རང་ལ་དོ་སྣང་བྱས་བྱས། དབུགས་ཡར་ལེན་མར་བཏང་། དབུགས་ཡར་ལེན་མར་བཏང་། དོ་སྣང་བྱས་བྱས་ལྷོད་ལྷོད་བྱས་ནས་ཉལ་བྱས་ནས། དེ་ནས་ཁྱེད་རང་ཚོ་གཉིད་ཁུག་མེད་ནི། མིག་གདངས་མེད་པ་སྒང་ལ་ལྷོད་ལྷོད་བྱས་ནས་བྱས། སྐར་མ་50་ཚར་ནས་དེ་ནས་གཡས་གཡོན་ཕྱོགས་ལ་ག་ལེ་ག་ལེ་ཡར་བཞེངས་བྱས། ཡང་ཁྲག་ཤེད་མཐོ་པོ་དེ་ཚོ་ཡང་ཧ་གོ་ར། གཟབ་གཟབ་བྱས་ནས་ཡར་མ་ལངས་ན་ཡང་མགོ་ཡུ་འཁོར་རེད་ཟེར་གྱི་ར། འོ་ད་གལ་ཆེ་ཤོས་འདི་ང་ཚོའི་གི་དབུགས་གཏོང་ལེན་འདི་རེད། ད་ཚན་རིག་པ་མང་པོ་ཞེ་པོ་ཅིག་གིས་ཁྲག་ཤེད་མཐོ་པོ་ལ་ཡོ་ག་གི་དབུགས་གཏོང་ལེན་ཅིག་སྦྱོང་བརྡར་བྱས་པ་ན་ཕན་ཡོན་ཞེ་པོ་ཡོད་པ་མང་པོ་ཅིག་གིས་གསུངས་ཚར་རེད། ད་ཁྱེད་རང་ཚོ་ལུས་སྦྱོང་འདི་འཐེན་གྱི་མི་འདུག་ན་དབུགས་གཏོང་ལེན་དེ་ཡིན་གཅིག་མིན་གཅིག་ཡོ་ག་དབུགས་གཏོང་ལེན་ངེད་ཀྱི་གཉིས་འདི་དེ་ལ་སྟོན་གྱི་ཡིན། འདི་སྟོན་པ་དེ་ཁྱེད་རང་ཚོ་གི་དེ་ནི་དབུགས་གཏོང་ལེན་འདི་ཉིན་ལྟར་རེ་བཞིན་སྐར་མ་20་20་ཉུང་མཐའ་ཉུང་མཐའ་རྩེ་བྱས། དང་པོ་འགོ་བཙུགས་དུས་ཙམ་པ་གསར་པ་ཡིན་པ་ཡིན་ན་སྐར་མ་5་5་5་བྱས་ག་ལེ་ག་ལེ་མང་དུ་བཏང་། གཞན་མིན་ན་ཡང་བུ་ཚོ་འདུག་མ་རེད་བ། བྱས་ཙང་དབུགས་གཏོང་ལེན་འདི་དངོས་གནས་ཁོ་རང་ཁྲག་ཤེད་མཐོ་པོ་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་པ་བཏོན་ཡོད་རེད། དེ་རང་གཉིས་ཀྱི་མིང་འདི་ག་རེ་ཟེར་ན་ཨ་ནུ་ལོ་ཝི་ལོམ་དང་བྷྲ་མ་རི་ཟེར་སྦྱོང་བརྡར་གཉིས་ཡོད་རེད། དེའི་སྦྱོང་བརྡར་གཉིས་དེ་ངེད་ཀྱི་ད་ལྟ་གློག་བརྙན་འདིའི་མཐའ་ལ་ངེད་ཀྱིས་སྦྱར་བཞག་གོ། དེ་མིན་པ་ནི་ངེད་ཀྱི་གློག་བརྙན་ཁྱེད་རང་ཚོས་སྦྱར་བ་དེ་མ་རྙེད་པ་ཡིན་ན་ངེད་ཀྱི་སློབ་ཁྲིད་བྱེད་སའི་འོག་ལ་དེ་ནི་ངེད་གློག་བརྙན་དེ་རང་གཉིས་ཀ་ཅིག་སློབ་ཁྲིད་གཏིང་ཟབ་པོ་སྒང་ལ་ཁྲིད་བཞག་ཡོད་རེད། འདི་ཁྱེད་རང་ཚོས་གཟིགས་བྱས་སྦྱོང་བརྡར་གནང་རོགས་གནང་ཞེས་ར། ཨོ་ནི་དེ་དང་མཉམ་དུ་ཞོར་ཐོག་ལ་གལ་ཆེ་ཤོས་གཉིས་པ་དེ་ལ་ང་ཚོ་ཞལ་ལག་མཆོད་སྟངས་དེ་བྱེད་རོགས། ང་ཚོའི་ཞོགས་ཀས་ནས་དགོང་དག་བར་དུ་ང་རང་ཚོ་ག་རེ་ག་རེ་མཆོད་ཀྱི་ཡོད་དེ་ལ་དོ་སྣང་ཡག་པོ་བྱེད་ཡ་བྱེད། ཁྱེད་རང་ཚོ་ཁྲག་ཤེད་མཐོ་པོ་ཡོད་ན་མང་པོ་ཞིག་གིས་མཁྱེན་གྱི་ཡོད་རེད། ག་རེ་ག་རེ་མཆོད་དགོས་ཡོད་མེད། ག་རེ་ག་རེ་མཆོད་དགོས་མེད་པ། ཚལ་དང་ཤིང་ཏོག་རིགས་མང་པོ་མཆོད་ཡས། གྲོ་དང་འདྲེས་པ་མང་པོ་མཆོད་ཡས་འདི་གལ་ཆེན་པོ་ཞེ་དྲག་རེད་བ། སྣུམ་དང་སྲེག་རྒྱུ་དང་དེ་ནས་ཆུ་གྲང་མོ་དང་མངར་མོ་དང་དེ་ཚོ་ཉུང་ཉུང་བཟོས་བྱས་ནས་དམིགས་བསལ་གྱི་ཚར་བ། འདུག་བཞིན་ཞལ་ལག་མཆོད་སྟངས་ལ་དོ་སྣང་ཡག་པོ་བྱས་བྱས། སྦྱོང་བརྡར་འདི་ཚོ་གནང་བ་ཡིན་ན་ཁྱེད་རང་ཚོ་ཁྲག་ཤེད་མཐོ་པོ་ལ་དངོས་གནས་ཁོ་རང་ཕན་པོ་ཆེན་པོ་ཞེ་དྲག་ཡོད་རེད་ཟེར་ནས་དེ་ནས་འདི་ཞུ་ཡིན། ཨ་ནི་ཚང་མ་ལོ་ལ་ཚེ་རིང་། ཨ་ནི་ཁྱེད་རང་ཚོ་ཡོ་ག་ཡག་པོ་བྱས་སྦྱོང་བརྡར་གནང་བའི་རེ་བ་ཡོད།